ཤར་དང་བདེ་ཆེན་དང་བདེ་ཆེན་གི་ཁ་བརྡ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་ཤར་དང་འཚམས་འདྲི་ཞུ་གི་ཡོད། ནས་དེ་རིང་བདེ་ཆེན་ང་གཉིས་དེ་བརྙན་ཐུང་ཐུང་ཞིག་བཟོ་དགོས་དྲན་སོང་། ཨ་ནི་ད་ལྟ་ཁ་སང་ཉེ་ཆར་ལ་ཨ་རི་གི་བརྙན་བཟོ་ཡ་དེ་ག་རེ་ཡིན་ཟེར་ན། ཨ་རི་གི་ད་ལྟ་ཕྱི་སྲིད་དྲུང་ཆེ་སེ་ཀ་ར་བྷི་ལིན་ཁེན། ཨ་ནི་ད་རྒྱ་ནག་ལ་མ་ཅིག་འགྲོ་གྲོན་མང་པོ་ཞིག་བྱས་ནས་ཉེ་ཆར་ཕྱི་ཟླ་2་པ་དུ་བ་འགྲོ་རུ་ཅིག་འགྲོ་ཐུབ་མ་སོང་། ད་ཁ་སང་ཉེ་ཆར་ཉི་མ་གཉིས་འགྲོ་ར་བ། ད་དེའི་སྐོར་ལ་ང་གཉིས་བརྙན་ཐུང་ཐུང་ཞིག་བཟོ་དགོས་དྲན་སོང་ར་བ། རེད། ཡག་པོ་འདུག་ད་དེའི་ནང་ལོགས་ལ་ག་རེ་ཁོ་རང་ཕར་པེ་ཅིང་ལ་འགྲོ་ཡ་དེ་ཁྱོད་འགྲེལ་བཤད་རྒྱག་ནང་བཞིན། ད་རྒྱུན་རིང་པོ་ཅིག་འགྲོ་ར། བྱས་ཙང་ལ། ད་ག་འདྲས་ལབ་དགོས་རེད། གེབ་ལབ་དགོས་རེད་ད། རྒྱུན་རིང་པོ་ཅིག་ནས་ད་ཕལ་ཆེར་ངས་ནོར་མེད་ན་2018་ལ། 2018་ལ་ལོ་མང་པོ་ར། ལོ་ག་ཚོད་རེད་ད། ལོ་5། ལོ་5་6་སྐོར་དུ་དེ། the last ལོ་འདི་སྔོན་དེ་ཀོ་བིད་སྔོན་ལ་ཅིག་ཨ་རི་གི་ཕྱི་སྲིད་དྲུང་ཆེ་ལ་ནི་ཕྱི་སྲིད་བཀའ་བློན་ད་ མའིག་ཕོམ་པོ། མའིག་ཕོམ་པོ། མའིག་ཕོམ་པོ་འགྲོ་ཡིན་གི་ད། མའིག་ཕོམ་པོ་འགྲོ་རེད། འོ་དེ་ཡིན་ས་རེད། མའིག་ཕོམ་པོ་འགྲོ། ད་འདི་འགྲོ་མ་ཐུབ་ཡས་དེ་ཁྱོད་སྔོན་ལ་སོ། ད་ལྟ་ཉི་མ་དེ་ལྒང་བུ་རྙོག་དྲ་འགྲོ་དུས་བྷི་ལིན་ཀེན་དེ་ཕར་སྔོན་ལ་འགྲོ་ཡས་བྱས་སོང་། ད་དེ་ག་ཚོད་ལོ། ད་ང་ཚོ་དེ་རྒྱབ་བཤིག་རྒྱག་ན། བྷི་ལིན་ཀེན་མ་འགྲོ་སྔོན་ནས་ལྒང་བུ་དེ་བྱུང་། ལྒང་བུ་དེ་བྱུང་ནས་ནི་འོ་དེ་ལྒང་བུ་དང་བྷི་ལིན་ཀེན་འགྲོ་ཡས་མ་ཁ་ལོ་ར་མ་འགྲོ་སྔོན་ནས་འོ་དེ་སྤྱི་ཟླ་དང་པོ་གཉིས་པ་བྱས། འོ་དེ་སྔོན་སྤྱི་ཟླ་8་པ་ལ་ནེན་སི་པེ་ལོ་སི་ཐའེ་ཝན་འགྲོ་སོང་། རེད། ད་དེ་ནས་ཡང་མར་རྒྱབ་བཤིག་རྒྱག་ན་དེ་སྔོན་དེ་ལ་བྷ་ལི། ད་ཨ་རི་དང་རྒྱ་ནག་གི་འབྲེལ་བ་ལབ་པ་རེད། ཨེ་འདྲ་རེད་ཤག་ད་ཡར་ཡག་པོ་ཡར་རྒྱས་འགྲོ་ཡང་མར་ཆག་ཡང་ཡར་རྒྱས་འགྲོ་མར་ཆག་ད་ད་ལྟ་ཉེ་ཆར་པད་མར་ཟག་བསྡད་ཡོད་ལབ་ཀྱི་འདུག་དེ་རེད། ད་བྱས་ཙང་ད་ཉེ་ཆར་ད་ལོ་ཕྱི་ཟླ་2་པ་ལ་སྤྱིར་བཏང་ཨ་རི་གི་ཕྱི་སྲིད་དྲུང་ཆེ་ཁོ་རང་བྷི་ལིན་ཀེན་འགྲོ་གྲོན་བྱས་ཆ་ཚང་བྱས་གྲ་སྒྲིག་ཨ་སང་བཟོ་སོང་། ཡིན་ནའི་དེ་སྐབས་སུ་ད་ལྟ་རྒྱ་ནག་གི་སྔ་ལ་ང་གཉིས་བརྙན་བཟོ་བ་ནང་བཞིན་སོ་པ་གི་སྦུ་ལོང་ལྒང་བུ་དེ་སླེབས་ནས་ཨ་ནི་གང་ལྟར་འགྲོ་མ་ཐུབ་པ་བྱུང་རེད་བ། ད་དེའི་རྐྱེན་པས་གི་ད་ལྟ་འགྲོ་མ་སོང་ན་ད་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་རྦད་དེ་ཁ་ཤས་ཀྱིས་ལབ་ན་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གི་རྗེས་ནས་བཟོས་ཏེ་ད་ལྟ་ནང་བཞིན་འབྲེལ་བ་འདི་ཅོག་ཆུང་ཉུང་འདི་འདྲ་ཡོད་མ་རེད་འདྲ་བོ་ལབ་གི་འདུག་ད་སྤྱིར་བཏང་འཛམ་བུ་གླིང་གི་བཤད་མ་ཤེས་རེད་མ་ཤེས། རྩ་བའི་གི་ཆ་ནས་ཨ་རི་དང་ད་ལྟ་རྒྱ་ནག་གཉིས་གྲང་དམག་ Cold War འགྲོ་གི་ཡོད་རེད་ཟེར་དེ་འདྲ་ལབ་བསྡད་འདུག་ཤུགས་གཅིག་ནས་འདྲ་བོ་འདྲ་བོ་རེད་འདུག་ཁོ་གཉིས་ཀྱི། དེ་ཡིན་ད་བྷི་ལིན་ཁེན་ཁ་སང་ཁོ་རང་འགྲོ་ཡ་གཙོ་བོ་དེ་མིན་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་འདི་འདྲའི་གི་ག་རེ་ཟེར་གི་རེད། བརྟན་པོ་མེད་ཙང་ད་ཅིག་ཉེན་ཁ་ཚ་བོ་ཞིག་སླེབས་གི་ཡོད་སོང་ཙང་། དེ་བྱས་ནས་མེད་དུ་མ་བཟོ་ན་ཡར་འབའ་དེ་ཚང་པ་མར་ཤུགས་ཆེ་རུ་གཏོང་ཡག་གི་ཆེད་དུ་ཨ་ནི་ཁོ་འགྲོ་བ་ཡིན་ཟེར་ལ་སྐད་ཆ་དེ་འདྲ་བཤད་གི་འདུག་ད་ཁོ། ཡིན་ནི་ད་ངས་ཁྱོད་ལ་དྲི་བ་ཞིག་ལ། ད་ཁོ་རང་ཉི་མ་གཉིས་འགྲོ་ར་བ། རེད། འགྲོ་ནས་ད་ད་ལྟ་འདྲ་བོ་ཡིན་ན་ཁོ་རང་ཡར་སླེབས་ཚར་རེད། དེ་ལ་ད་ཁོ་རང་གི་རྡོག་རྡོག་སྐད་ཆ་ག་རེ་ག་རེ་ག་རེ་འདྲ་བོ་ལབ་གི་འདུག་ད་གྲུབ་འབྲས་དུ་མ་ཟེར་ན་གྲུབ་འབྲས་ག་རེ་ཐོན་ཡོད་རེད། རྒྱ་ནག་འགྲོ་ནས་ཁོ་སུ་སུ་ཐུག་རེད། སྐད་ཆ་ག་འདྲ་བོ་བཤད་ཡོད་ས་རེད། ད་གྲུབ་འབྲས་ལབ་ན། ད་ཁོང་ཚོ་གཉིས་ཀྱིས་ད་གོམ་པ་དང་པོ་དེ་འདི་རེད་བ། ཁྱོད་རང་ལབ་རྒྱུ་འགྲོ། ད་མེད་འབྲེལ་བ་དཔེ་སྡུག་ཅག་ཛ་དྲག་པོ་སླེབས་བསྡད་ཡོད་དུས་འབྲེལ་བ་དེ་བསྐྱར་གསོ་བྱས་ལབ། ད་རི་པེར་ལབ་རེད། རེད་རེད། ད་འདི་དམིགས་ཡུལ་གཙོ་བོ་འདི་རེད། ད་དམིགས་ཡུལ་ད་ཁོང་ཚོ་གཉིས་ང་ཚོ་ཧ་གོ་གོ་རེད། རྒྱ་ནག་དང་ཨ་རི་གི་ཅིག་རྒྱ་གར་དང་ཨ་རི་འགྲོ་མ་རེད་བ། དམངས་གཙོ་རྒྱལ་ཁབ་མ་རེད། ཅིག་ཁ་ལོག་རེད། མཐུན་པོ་ཡོང་ཡས་ཀྱི་བརྗོད་གཞི་མང་པོ་ཡོད་མ་རེད། རེད་རེད། ཁ་གཏད་རང་རེད། ཁ་གཏད་ཡིན་ནའི་ཤུགས་མང་པོ་བྱས་ཙང་། ཁ་གཏད་རེད་དེ་ཁ་གཏད་དེ་དམག་ལ་གནས་སྟངས་ལ་མ་སླེབས་ཆེད་དུ་ག་རེ་བྱས་ཡོད་རེད་བ། ད་ཡིན་ནའི་ཁྱོད་རང་དྲི་བ་དྲིས་དུས་ངས་དྲན་ཡས་ལ་Father's Day ལ་ཡིན་བསམ་སོང་ད། ཨོ་དེ་འདྲ་ལ། Father's Day ལ་ཁོ་རང་ཕར་ལེན་ལེ་དེ་འདི་རྡོག་རྡོག་དེ་མ་སླེབས་སྔོན་ནས་ཡང་སྤྱི་ཚོགས་དྲ་རྒྱ་ལ་ནས་ཡང་མི་མང་པོ་གིས་ད་ཆབ་སྲིད་ལ་ནས་ཕྱི་སྲིད་ཀྱི་རྒྱལ་སྤྱི་གི་ཆབ་སྲིད་ལ་དོ་སྣང་བྱེད་ཁ་ཤས་ག་རེ་ལབ་ན། Secretary Blinken ད་ཕྱི་སྲིད་ཀྱི་བློན་ཆེན་དེ་མར་གནམ་གྲུ་ནས་མར་བབས་དུས་རྒྱ་མི་གི་ད་གཞུང་འབྲེལ་གྱི་མི་གཅིག་མ་གནམ་ཐང་མི་གཅིག་སླེབས་འདུག་བསུ་ག་ཐུག་བསུ་ག་ཧོ། ཨ་ལེ། ད་སྤྱིར་བཏང་མི་གཉིས་གསུམ་སླེབས་ཡོད་ས་རེད་བ། རེད། ད་ཡང་འདི་ལ་མང་པོ་ཁ་ལོ་གླེང་མོལ་ལབ་རེད། བགྲོ་གླེང་མང་པོ་འདུག་ད་འདི་ག་ཀྱི་Secretary Blinken ལ་མ་དགའ་ཡི་རྣམ་འགྱུར་སྟོན་གོ་རེད། མཐོང་མ་བཞག་པའི་གི་ནང་བཞིན་ཡ་བྱས་ཙང་ད་ཁོང་ཚོས་ཟེར་ཁ་ཅིག་ན་གཅིག་ད་འདིར་བཤད། ཁོང་ཚོས་རྒྱ་ནག་གི་ངས་ཧ་གོ་ཡ་ལ་ལ་ནས་རྒྱ་ནག་ད་ཞི་ཅིན་ཕིང་ད་ཕར་བཞག་ཕྱི་སྲིད་ལས་ཁུངས་ཀྱི་ད་ཡན་ལག་ལབ་རེད་ད། གི་Secretary Blinken ད་ལྟ་ལྒང་བུ་རྙོག་དྲ་དེ་ཡོང་དུས་སྐབས་མཚམས་དེ་ལ་ཡོང་ཡ་མེད་བཟོས་ས། ཁོང་ཚོ་དཔེ་ཉོབ་ཡིན་ཟེར། རྒྱ་ནག་ལ་ཡིན་པས། རྒྱ་ནག་གི་ད་གཞུང་ཕྱི་སྲིད་ལས་ཁུངས། རེད་རེད་རེད་རེད། ད་འདི་གཅིག་བྱས་ནི་ཁ་སང་ད་འདི་རྙོག་དྲ་ད་མང་པོ་འགྲོ་དུས་འབར་ལིན་ལ་ཡང་Secretary Blinken གྱིས་ད་སྐད་ཤུགས་ལབ་དགོས་རེད་ད་ཤུགས་སྐད། ཤུགས་ཆེན་པོ་ཐོག་ནས་རྒྱ་ནག་ལ་ཡང་མང་པོ་ཞིག་ལབ་ཡིན་ཟེར་ད་ཡུ་ཀེ་རེན་དམག་དང་འབྲེལ་བ་དེ་ནི་ཡང་། བརྒྱ་ཆ་བརྒྱ་རེད་རོ། ད་དེ་འདྲས་ད་ད་ཡིན་ནས་ད་ད་དེ་འདྲས་མང་པོ་བྱུང་ཚར་ད་བྱུང་ཚར་བ་དེ་ཚར་བ་རེད་ལ་ད་བྷི་ལིན་ཀེན་གྱིས་ཁྱེད་རང་ད་ད་མང་པོ་བཤད་འདུག་ད་ད་ང་ཚོ་ད་དེ་ང་ལྟ་ཡ་བྱུང་མ་སོང་ད་ཁོ་རང་གིས་ད་པེ་ཅིང་ལ་འགྲོ་ཚར་ནས་ཨ་ནི་གསར་འགྱུར་ལ་ད་ད་ཨ་རིའི་གསར་འགྱུར་ཅིག་ལ་ཨིན་ཊར་བིའུ་བྱས་འདུག་རེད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 ། ཡིན་ནས་ངས་ད་ལྟ་ལྟ་ན་ཐུ་བ་ཙམ་གྱིས། གོམ་པ་ཤུགས་ཆེན་པོ་ཅིག་བརྒྱབ་རེད་བསམ་གི་འདུག་རྒྱ་ནག་མཉམ་དུ་ཐུག་པ་ཙམ་ལ་ཡིན་པས། བྱས་ཙང་རེད་རེད། ད་ཁོང་ཚོས་མི་གསུམ་ཐུག་རེད་ངས་ད་ཁྱོད་རང་ང་ནོར་ན་ང་ལ་ད་ལྟ་གཙོ་བོ་དེ་ཝང་ཡི་ལབ་འདུག་ཝང་ཡི་ལབ་ན་ལས་བྱེད་དེ་དམའ་བ་རེད་ཤག་ད་ཡིན་ནའི་མང་ཆེ་ཧ་གོ་ཡི་གི་རེད། ཝང་ཡི་ལབ་ན་མིའི་གདོང་པ་དེ་པར་སྟོན་ན་ད་ང་ཚོ་སྟོན་གི་རེད་བ། ཕལ་ཆེར་ངོ་ཤེས་ཀྱི་རེད། ཨ་རིའི་ཨེམ་བྷེ་སི་ཨ་རི་གི་ཁ་རོ་རྒྱ་ནག་གི་ཨ་རི་གི་ཨེམ་བྷེ་སི་ཌར་སྐུ་ཚབ་བྱས་མྱོང་ཡོད་རེད། ཡིན་ནའི། ཁོ་རང་གི་ད་ལྟ་ལས་གནས་དེ་གཙོ་བོ་དེ་རེད་ཤག Communist Party གི་ཕྱི་སྲིད་ལས་ཁུངས་ཀྱི་འགན་འཁྱེར་མཁན། ཕྱི་སྲིད་བློན་ཆེན་དང་། ཆུ་ཚོད་ག་ཚོད་རེད། ཆུ་ཚོད་གསུམ་དུ་ལ། ཨ་ནི་འདིའི་གཞུག་ལ་དཔོན་པོ་མཐོ་བ་དེ་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ད་ཁོ་རང་གི་ད་ཁ་གཏད་ལབ་དགོས་རེད། བྷི་ལིན་ཀེན་གྱི་ད་རྒྱ་ནག་གི་བྷི་ལིན་ཀེན་ད་ཨ་རི་སྐུ་ཚབ་ཨ་རི་གི་ཚབ་རེད་བ། རྒྱ་ནག་གི་ཕྱི་སྲིད་བློན་ཆེན་རེད་བ། རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་ཆིན་ཀང་ལབ་པ། ཁོ་མཉམ་དུ་ཆུ་ཚོད་བདུན་ལ་ཁ་ལོ་འབྲེལ་མོལ་བྱས་ཤག་ད་འབྲེལ་མོལ་མང་ཆེ་འདི་རེད་ཤག་ད་ཇི་ལྟར་ང་ཚོ་ཡོད་དཔལ་འབྱོར་གནས་སྟངས་དང་། ད་ད་ལྟ་འདི་ཞིབ་ཕྲ་དེ་ང་ཚོ་ཞུ་ལ་བཤད་ཆོག་ད་ཁོ་རང་ཐུག་ཨ་ནི་ཞི་ཅིན་ཕིང་མཉམ་དུ་ཆུ་ཕྱེད་ཀ་རེད་རེད་རེད། ད་ཡང་ཞི་ཅིན་ཕིང་སྐོར་ལ་ཡང་འདི་ཡོད་ད་ཞི་ཅིན་ཕིང་བསྡད་བསྡད་དོ། ཨ་ནི་བྷི་ལིན་ཀེན་བསྡད་བསྡད་དོ། འདུག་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 ཡང་སྤྱིར་བཏང་མའིག་པེམ་པེའོ་མཉམ་དུ་ཐུག་དུས་ཡང་ཨེ་འདྲའི་གདོང་ནས་གདོང་ཐུག་འདུག་ཨ་སྐད་ཆ་བཤད་དུས་ཁ་ཐུག་ཁ་ཐུག་རྐུབ་བཀྱག་གཉིས། ད་ཡང་འདི་ལ་ལྟ་སྟངས་མང་པོ་འདུག་རེད། ད་འདི་དེ་འདྲའི་ཁ་ཕྱོགས་གཙོ་བོ་དེ་དེ་འདྲའི་འགྲོ་ཞིག་རེད་ཤག་ད་ད་ཁ་ལོ། ཚད་མཐོ་ས་ནས་བསམ་བཏང་ན་ཨེ་འདྲའི་འགྲོ་བྱས་ཨ་ནི་གྲུབ་འབྲས་ལ་ནས་ད་དེ་འདྲའི་འགྲོ་རེད་ཡིན་ནའི། གཅིག་ག་རེ་བྱུང་མི་འདུག་ལབ་ན། ཡུཀ་རེན་དམག་སྐོར་ལ་ད་ལྟ་རྒྱ་ནག་གིས་སྐད་ཆ་བཤད་དོན་ཁོ་རང་མི་འདུག་ད་འདི་ད་ར་ཤ་ཕྱོགས་བྱས་ཡིན་པ་ར་ད་འདི་བྱས། ཐའེ་ཝན་སྐོར་ལ་ཨ་རི་གཞུང་གིས་ད་སྔ་མོ་ལབ་དགོས་རེད་སྔོན་ནང་བཞིན་རྒྱ་ནག་གཅིག་ཐའེ་ཝན་འདི། ཨ་ནི་རྒྱ་ནག་ཁ་ལོ་ད་ཐའེ་ཝན་གྱི་རང་བཙན་དེ་ང་ཚོ་ནམ་ཡང་ངོས་ལེན་བྱེད་ཀྱི་མེད་ད་མང་པོ་ལབ་ཡོད་ད། རེད་རེད་རེད། ཕྱོགས་གཅིག་ནས་འདི་ལབ་པ་རེད་ནས་རྒྱབ་ནས་འདམ་པར་བྱེད་ཀྱི་ད་ད་འདི་བཞག་ཞུ་བ། ཨ་ནི་རྒྱ་ནག་གཞུང་གིས་ཁོང་ཚོས་ཀྱི་འདི་ཨ་རི་གཞུང་གི་རེ་བ་ཆེན་པོ་གཅིག་དེ་རེད་ཤག་ད་དཔལ་འབྱོར་ཐོག་བྱས་ཁོར་ཡུག་ཐོག་ནས་བྱས་ཚང་མ་ད་གཅིག་དེ་གཉིས་ཀ་གི་སྐད་ཆ་བཤད་ས་ལ་ནས་མཐུན་པོ་ཡོང་ཡ་ཟེར་ཁ་ཤས་དེ་ཡོད་ས་རེད་ད། གཅིག་དཔལ་འབྱོར་ཐོག་ནས་གཅིག་ང་ཚོ་གཉིས་ཀ་ཕར་ཚུར་རོགས་པ་བྱེད་དགོས་རེད་གཅིག་འབྲེལ་མོལ་བྱེད་དགོས་རེད་དཔལ་འབྱོར་དེ་ཁ་བྲལ་ན་ང་ཚོ་གཉིས་ཀ་གྱོང་རག་གི་རེད་ཡུཀ་རེན་དམག་དང་གཅིག་དེ་རེད་ཤག་ད་ལྟ། ཞི་བའི་མཚོ་ལབ་དགོས་རེད་Pacific Ocean ལ་ད་ལྟ་ཆུ་གི་དམག་དེ་རྙོག་དྲ་མང་པོ་འགྲོ་ད། དེ་ལ་ཨ་རི་གི་ག་ལབ་དགོས་རེད། དམིགས་ཡུལ་གཙོ་བོ་གཅིག་དེ་རེད་ཤག་ད། དམག་དཔོན་གྱི་དམག་དཔོན་བར་ལ་འབྲེལ་བ་དེ་གཅིག་ཁ་དཔེ་ལབ་དགོས་རེད་ད་འགོ་བཙུགས་ཡ་ཅིག་བསྐྱར་གསོ་བྱས་ཅིག་ཁ་ཤས་ཁ་ལས་འདུག་ན་རྒྱ་ནག་གཞུང་གིས་རྐང་བཙུགས་ནས་ཡོད་དེ་མེད་མེད་མེད་འབྲེལ་བ་བྱེད་ཀྱི་མེད་ལབ་ཡོད་ཟེར་ཁ་ཤས་ན་དབྱིན་ཇི་ཚིག་ནང་ལབ་འདུག་ཨ། You know རྒྱ་ནག་དམག་མི་གིས་you know they wanna keep America guessing. གལ་སྲིད་ང་ཚོ་གཉིས་འདྲ་བོ་ཕར་ཚུར་དམག་དཔོན་གཅིག་གཅིག་སྐད་ཆ་བཤད་ན་ཨ་ནི་འབྲེལ་བ་ཡག་འགྲོ་སྲིད་རེད་བ། ཡིན་ནའི་རྒྱ་ནག་གཞུང་གི་སྲིད་ཇུས་ཁ་ཤས་ལབ་ཀྱི་འདུག་དམག་མི་གི་དམག་གི་སྲིད་ཇུས་གཅིག་ག་ལ་ནི་ཨ་རི་མཉམ་དུ་སྐད་ཆ་མ་བཤད། ཨ་རི་གི་རྒྱ་ནག་གི་ལས་ཀ་ཡག་གཅིག་རེད་ཕ་དགོན་པ་ཕར་འགྲོ་གི་རེད་གཅིག་དེ་བ་དེ་ད་ཧ་གོ་མ་ཚོད་ཅིག་ད་ཨེ་འདྲ་ད་ང་ཧ་མ་ཚོད་དངོས་གནས་ཡིན་མིན་ཧ་མ་ཚོད། ད་དེ་འདྲ་འགྲོ་རེད་ད་རོབ་ཏོ་བྱས་ཨ་ནི། རྒྱ་ནག་ཐོག་ནས་དམིགས་ཡུལ་ལ་ནས་རེ་བ་ཆེན་པོ་ག་རེ་འདུག་ལབ་པས། ཁོང་ཚོ་གིས་ད་ལྟ་དཔལ་འབྱོར་གནས་སྟངས་དཔེ་དཀའ་ངལ་འཕྲད་བསྡད་འདུག་རྒྱ་ནག་ལ་ཡིན་པས། ཨོ་ད་མི་གཞོན་པ་དེ་ཚོ་བརྒྱ་ཆ་མང་ད། ལས་མེད་ཀྱི་percentage དེ་བརྒྱ་ཆ་བཞི་ལྔ་ཡིན་ས་རེད་བ་ཡིན་ནའི་བརྒྱ་ཆ་བཞི་ལྔ་ནང་ལ་བརྒྱ་ཆ་25ཡོད་ལས་ཀ་མེད་རྒྱུ་མང་ཆེ་ལོ་20མ་ད་ལོ་25མ་འདབ། གཞོན་སྐྱེས་དང་ད་ཀོ་ལེཇ་ཐོན་ཚར་རྒྱུ་དང་ལས་ཀ་རག་ཁག་པོ་ཡིན་ས་རེད་བ། ད་ཁོང་ཚོ་གི་རེ་བ་ག་རེ་བྱེད་ཀྱི་འདུག་ལབ་ན་ཨ་རི་གི་ད་ལྟ་སེ་ཀེ་ཊ་རི་ད་ལྟ་ཡེ་ལེན་ད་ག་འདྲས་ལབ་ད་དཔལ་འབྱོར་གྱི་ད་སྲིད་ཇུས་ག་ལབ་ད་དཔལ་འབྱོར་ཐོག་ནས་དངུལ་གྱི་ཐོག་ནས་ག་ལབ་རེད། བློན་ཆེན་ལབ་ནས་བཀའ་བློན་ལབ་ནས་བཀའ་བློན་ཟེར་ན་འོ་དེ་ཚུར་ཡོང་ཐུབ་ན་ཟེར་ད་ད་འདི་རེད་ཤག་ཨ་རི་གི་རེ་བ་དེ་དམག་མི་དང་དམག་མི་སྐོར་ལ་དམག་དཔོན་འབྲེལ་བ་open channel རེད་ད་འབྲེལ་ལམ་དེ་ད་ཡག་རུ་ཡོང་ཡ་ཡིན་ན་རྒྱ་ནག་གི་ཁོ་རང་ཚོ་མི་ག་རེ་ཟེར་དཔལ་འབྱོར་ཁོ་རང་ཚོ་དཔལ་འབྱོར་ལ་ག་རེ་ཡར་རྒྱས་སུ་གཏང་དགོས་མེད། རེད་རེད། ད་དེ་སྐད་ཆ་མང་པོ་བྱས་ད་དེ་དེ་རོབ་དེ་འདྲས་རེད་ད། བྱས་ཙང་ཁྱོད་རང་ལ་ཡ་དེ་དེ་རེད་ད་ད་འདང་འདྲ་བོ་ཞིག་རྒྱབ་པ་ཡིན་ན་ལ་ཨ་རི་གི་རེ་བ་དེ་ག་རེ་རེད་ཟེར་ན། དམག་གི་ཐོག་ནས་དམག་དཔོན་དམག་དཔོན་བར་དམག་གི་ཐོག་ནས་ད་ལྟ་ཕར་ཚུར་ཨ་རི་གི་རྒྱ་ནག་ཡར་བྱེད་རོགས་བྱེད་གི་མི་འདུག་དཔེ་ཆ་བཞག་ན། ད་གོ་ལས་སླ་བོ་ཞིག་བཤད་ན་ཨ་རི་གི་དམག་དཔོན་དེ་གི་རྒྱ་ནག་གི་དམག་དཔོན་ལ་ཁ་པར་བཏང་བས་ནི་ཅོག་རོགས་བྱེད་གི་མི་འདུག་ཨ་རི་རེ་བ་དེ་རེད་འདུག་འབྲེལ་བ་བཟོ་དགོས་གི་འདུག་རྒྱ་ནག་གི་རེ་བ་ལ་ག་རེ་ཟེར་ན་ཨ་རི་གི་ད་ལྟ་དཔལ་འབྱོར་གྱི་ཐོག་ནས་ད་དཔལ་འབྱོར་དྲུང་ཆེན་ཟེར་ན་འདྲ་ཨ་རི་ལ་ད་ཤི་དང་མོ་ཆེ་རྒྱ་གར་ཐོག་ཡིན་ན་བཀའ་བློན་འདྲ་བོ་ཟེར་གི་འདུག་འདི་བ་ལ་དཔལ་འབྱོར་དྲུང་ཆེན་ཕར་རྒྱ་ནག་གི་ཡ་འདུག་དེ་རྒྱ་ནག་གི་དེ་རེ་བ་རེད་འདུག་ད་སོ་སོའི་མིང་མ་འདྲ་མ་འདྲ་བ་ར། ཡིན་ནའི་ད་ཁྱོད་རང་གི་གང་དེ་ལ་ཡ་དེ་རེད་བྷི་ལིན་ཀིན། རྒྱ་ནག་འགྲོ་ཡ་དེ། ལྟ་སྟངས་ཤུགས་མང་པོ་ཞིག་ནས་ལྟ་གི་རེད་དྲན་གི་འདུག་ཨ་རི་གི་ནང་ཁུལ་ལ་ད་ལྟ་སྤྱི་མཐུན་ཚོགས་པ་དེ་འདྲ་ཞིག་བྷི་ལིན་ཀིན་ལ་ཁ་གཏོང་མཁན་མང་པོ་འདུག་ཁྱོད་རང་རྒྱ་ནག་འགྲོ་ཡ་དེ་ནོར་རེད། ཨ་ནི་ང་ཚོ་མཁྲེགས་པོ་བྱས་ནས་བསྡད་དགོས་རེད་ཟེར་དེ་འདྲ་མང་པོ་འདུག་ཡིན་ནའི་དེ་ལ་བྷི་ལིན་ཀིན་ཁོ་རང་གི་ལབ་གི་འདུག་མར་འགྲོ་ལ་སྐད་ཆ་བཤད་ཡ་དེ་གོམ་པ་དང་པོ་རེད། གྲུབ་འབྲས་ཐོན་གི་རེད། གལ་སྲིད་སྐད་ཆ་མ་བཤད་པ་ཡིན་ན་ལས་ཀ་ཁོ་ར་ཚར་གི་མ་རེད། ཁོ་དཔེ་ཆུང་ཆུང་ཅིག་བཞག་ད་ལྟ་འདྲ་བོ་ཡིན་ན། ལགས་སོ། རྒྱ་ནག་ལ་ཨ་རི་གི་ད་ལྟ་གསར་འགོད་པ་རེད། ཨ་རི་གི་འགྲོ་བ་མི་ཐོབ་ཐང་བརྩོན་མཁན་རེད། རྒྱ་ནག་ལ་ཨ་རི་གི་མི་མང་པོ་ཅིག་རྒྱ་ནག་གི་བཙོན་ཁང་ནང་ཡོད་རེད་བ། ང་མ་གི་ལ་འགྲོ་སྐད་ཆ་མ་བཤད་འགྲན་སློང་ཡོད་རེད་མ་གཏོགས་ན་ངའི་མི་དེ་ཚོ་ཚིག་ཨ་རི་ལ་མི་ག་འདྲ་ཨ་རི་མི་ཚིག་ག་འདྲ་ཁྲིད་དགོས་རེད་ཁྲིད་ཐུབ་གི་མ་རེད། དེ་འདྲ་ལབ་སྐད་ཆ་བཤད་འགོ་ཚུགས། དེ་ཚོ་སྐད་ཆ་བཤད་འགོ་བཙུགས་ལབ་ད། དེ་སྐད་ཆ་དེ་ངས་གི་ད་ག་རེ་ཟེར་གི་རེད། དངོས་གནས་ཚུལ་ལ་གཞི་བཞག་བཤད་གི་ཡོད་ར། དེ་འདྲ་བོ་འདུག་དྲན་གི་རེད། ཡིན་ནའི་ད་གང་ལྟར་ཁྱོད་ཁོ་རང་མ་གི་ལ་འགྲོ་ཚར་ནས་ཡག་གི་ལ་ད་ལྟ་ཨ་རི་གི་གསར་འགྱུར་ཁང་ལ་ཁོ་གི་དྲི་བ་དྲིས་ལན་བཟོ་རེད་ལ། དེའི་ནང་ལ་ཁོ་རང་གི་གྲུབ་འབྲས་ཟེར་ན་མ་ཟེར་ན་ཁོ་གི་འདང་ཡག་པོ་ཞེ་པོ་ཞིག་བརྒྱབ་འདུག་ཁོ་མ་གི་ལ་འགྲོ་ནས་རྒྱ་ནག་གི་སྲིད་འཛིན་ཐུག་ཨ་ནི་དང་པོ་དེ་ཁོ་ག་རེ་ལབ་གི་འདུག་ཟེར་ན། རྒྱ་ནག་གི་ད་ལྟ་ཕྱི་སྲིད་དྲུང་ཆེན་ད་ཁོ་རང་ནང་བཞིན་རེད་བ། དེ་ཨ་རི་ལ་ཚེས་ཁེ་གི་གདན་འདྲེན་ཞུས་པ་ཡིན། ཨ་ནི་ཕར་ཕྱོགས་ལ་ངོས་ལེན་བྱས་སོང་ཡོང་གི་རེད་ལབ་གི་འདུག་དེ་ང་ཚོ་ཡོང་ཡ་ལ་ཨ་ནི་དུས་ཚོད་དེ་ཚོ་བསྟན་བཞིན་ནས་ཁེ་ཡོང་གི་ཡིན། ཨ་ནི་གཉིས་པ་དེ་ཐའེ་ཝན་སྐོར་ཁོ་སྐད་ཆ་དེ་བཤད་ཡིན། སྐད་ཆ་ག་རེ་ག་རེ་བཤད་ཡོད་མེད་དེ་ལབ་གི་མི་འདུག་དེ་ལབ་སྐད་ཆ་དེ་ཡར་སློང་ཡིན་རྒྱ་ནག་ཉོན། ཨ་ནི་རྒྱ་ནག་གི་ཕ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཇོ་བྷའི་ཌེན་ལ་སྐད་ཆ་འདི་འདྲ་ཞིག་ལབ་ཤོག་ཟེར་ལ་ཁོ་ལ་མེ་སེ་ཇི་བསྐུར་སོང་ཟེར། ཡིན་ནའི་ཁོས་དེ་འདི་གསར་འགྱུར་བརྒྱུད་ལམ་ཁག་ལ་བཤད་བཞག་ན་ཡོང་གི་མི་འདུག་ལབ་སོང་། ཨ་ནི་གཉིས་པ་དེ་ད་ལྟ་ཁུ་པ་ལ་རྒྱ་ནག་གི་ད་ལྟ་སོ་པ་ཁ་ཅིག་གི་ཅིག་ཅིག་སོ་པ་བྱེད་ཡག་གི་དེ་འདྲ་སི་པ་བྱེད་ཡག་གི་དེ་འདྲའི་སྡེ་ཚན་དང་དེ་འདྲ་བཙུགས་གི་ཡོད་ས་རེད་བ། ད་བཙུགས་ཡག་གི་ཐབས་ཤེས་དང་དེའི་སྐོར་ལ་ཁོ་སྐད་ཆ་གླེང་ཡིན་ལབ་གི་འདུག་ཨ་ནི་དེ་མ་ཚད་གི་ཁོ་གི་ད་ལྟ་གསར་འགོད་དྲི་བ་དྲིས་ལན་དེ་གི་འདི་ལབ་གི་འདུག་ཕྱི་ཟླ་2་པའི་སྐབས་སུ་ལ་ད་ལྟ་རྒྱ་ནག་གི་སོ་པ་ཟེར་གི་ན་དེ་སྦུ་ལོན་ཅིག་བཏང་སོང་། སྦུ་ལོན་དེ་སྐད་ཆ་ཁོ་སྐད་ཆ་བཤད་ཡོད་ལབ་གི་འདུག་ཁོ་གི་དེ་ལ་ལན་ཅིག་ལས་སླ་བོ་འདྲ་ཅིག་ཁོ་ག་ལ་སི་ཁོས་སྐད་ཆ་བཤད་པ་ཡིན་ཟེར། སྦུ་ལོན་དེའི་སྐོར་ལ་སྐད་ཆ་བཤད་དགོས་ཡ་ཆ་ཚང་བཤད་པ་ཡིན། ལབ་དགོས་ཡ་ཆ་ཚང་ལབ་པ་ཡིན་ཟེར། ཨ་ནི་གཞི་ལ་དེ་འདྲའི་མ་སླེབས་ཡ་སླེབས་མ་ཉན་ཡ་དེ་ད་མ་སླེབས་ཡ་དེ་འདྲའི་གི་སྐོར་སྐད་ཆ་མང་པོ་བཤད་དེ་ད་ལྟ་བར་དེ་ལ་སླེབས་ཡོད་མ་རེད་ཟེར། གལ་སྲིད་གཞི་ལ་དེ་འདྲའི་མ་སླེབས་པ་ཡིན་ན་ད་དེའི་སྐོར་དེ་ཚར་བ་དེ་ཚར་བ་རེད། ཨ་ནི་ཚར་ཚར་བ་རེད་ཟེར་ཁོ་སྐད་ཆ་དེ་འདྲ་ཞིག་ལབ་གི་འདུག་ཨ་ནི་ཡིན་ནའི་ལས་ཡག་པོ་འདུག་དྲན་གི་འདུག་ཁྱེད་རྣམ་པའི་གི་སྤྱིར་བཏང་རྩ་བའི་གི་ཆ་ནས་ད་དེ་འདྲ་འགྲོ་རེད། ཡིན་ནའི་གྲུབ་འབྲས་དངོས་གནས་ད་རྡོག་རྡོག་འདི་འདྲའི་ཐོན་ཟེར་འདུག་མི་འདུག་བ། ཡིན་ནའི་ལས་ད་ཅི་ཁྱོད་རང་གང་ལབ་པ་ནང་བཞིན་རེད། འགྲོ་ལ་སྐད་ཆ་ཞིག་བཤད་དུ་ཚར་རེད། མི་དུ་མ་ལ་དཔེ་སྐད་ཆ་བཤད་ཚར་རེད། ངས་འདྲ་གི་མ་རེད་དྲན་གི་འདུག་རྒྱ་ཤི་རྒྱ་ག་འདྲས་གི་ཐོག་གི་ཡིན་ན་རེད་བ། ད་ངས་འདི་ཁྱོད་རང་འདི་སྐད་ཆ་ལབ་ར་ང་འདི་སྐད་ཆ་དོན་དག་གཉིས་བཤད་ངེས་འཕྲོད་སོང་། ད་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ནང་ལྟ་སྟངས་བྱེད་རོགས། ཨ་ནི་སྤྱིར་བཏང་གི་ཨ་རི་དང་རྒྱ་ནག་གི་ད་བསམ་བློ་བཏང་སྟངས་ད་ལོགས་ཀ་ཡིན་པ་རེད་བ། རེད། ད་ཨ་རི་གི་བསམ་བློ་བཏང་སྟངས་དེ་ལ་ནས་སྤྱིར་བཏང་གི་སྲིད་ཇུས་ཀྱི་འགྲོ་སྟངས་དེ་དེ་རེད་དོ། Bottom up ལབ་རོ། འོག་ལས་བྱེད་དམའ་བོ་ནས་འགྲོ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 ་ད་བྷི་ལིན་ཀེན་དེ་ཨོ་ད་འགྲིག་ང་འགྲོ་ཅི་རོ། བྷི་ལིན་ཀེན་མ་འགྲོ་སྔོན་ནས་ཡང་ལས་བྱེད་དམའ་ཁ་ཤས་སྐད་ཆ་འགྲོ་བཤད་འགོ་བཙུགས་ར་ད། ཨ་ནི་མ་ཨ་ནི་ད་གཞུག་ལ་ད་སྲིད་འཛིན་བྷའི་ཌེན་ད་ཞི་ཅིན་ཕིང་ཁ་ཐུག་སྐད་ཆ་བཤད་ཀྱི་ཡོད་རོ། ཡིན་ན་ཡང་རྒྱ་ནག་གི་ཡང་འགྲོ་སྟངས་དེ་ད་དམངས་གཙོ་རྒྱལ་ཁབ་ནི་མ་རེད། ཞི་ཅིན་ཕིང་ཁོ་རང་རང་གི་ད་མི་གཅིག་གི་སྲིད་ཇུས་པ་ཝར་ལབ་ད་ག་འདྲ་ལབ་ད་ཆབ་སྲིད་ཀྱི་ནུས་པ་མི་གཅིག་གིས་འཛིན་མི་བསྡད་ཡོད་དེ་གང་ནས་མ་བཀའ་ཕེབས་ཡོད་ཟེར་རོ། ད་བྷི་ལིན་ཀེན་དང་ཞི་ཅིན་ཕིང་ཐུག་རོ། རེད། ད་ཁྱོད་རང་འདི་ང་ཚོ་ལབ་རེད། ད་ལྟ་བྷི་ལིན་ཀེན་དང་ད་ལྟ་ཞི་ཅིན་ཕིང་ད་ལྟ་དེ་སྤྱི་ཟླ་ག་ཚོད་གཉིས་པ་རེད་ཅེ་ན་ཡང་ཨ་རི་ལ་གཅིག་ཆ་ཚོགས་འདུ་ཅིག་ལ་སླེབས་ཡ་ཅིག་ཡང་སྐད་ཆ་འགྲོ་ཅིག་ཏོ། སྐད་ཆ་སུ་ལ་ཡ་ལ་དེ་ད་ལྟ་Asia Pacific ག་རེ། ཨ་ལས་རེད་རང་ཕྱི་ཟླ་11་ནང་རེད་ཤག་ 11་11་ནང་ལོ་11་ནང་ལོ་ལ་ད་ཡང་བྷི་ལིན་ཀེན་ག་ཚོད་རེད། རྒྱ་ནག་གི་སྲིད་འཛིན། བྷའི་ཌེན་དང་ཞི་ཅིན་ཕིང་ད་ལན་ཡིན་པ་རེད། ད་ཁོང་ཚོ་གཉིས་སྐད་ཆ་བཤད་ཡོད་མེད་ད་ཅིག་ཡོད་ར་ད། ད་དེ་འདྲའི་སྐད་ཆ་འགྲོ་ཅིག་ད་དེ་འོང་དེ་རེད་ད། ཕྱི་ཟླ་11་ནང་ད་ལོ་ལ་ཨ་རི་ལ་ཁ་ལི་ཧྥོར་ནི་ཡ་དུ་བ་རེད་ཤག་དྲན། སན་ཧྥ་རན་སི་ཀོ་ལ་ཕྱི་ཟླ་11་ནང་ལ་ད་ལྟ་Asia Pacific ད་ག་རེ་ཨེ་ཤ་ཡ་ཚོགས་ཀྱི་རྒྱལ་ཁབ་ཀྱི་གཡས་གཡོན་ཚང་མ་གི་དཔལ་འབྱོར་གྱི་ ཚོགས་འདུ་ཆེན་པོ་ཞིག་ད། ད་ཚོགས་འདུ་དེ་ལ་རྒྱ་ནག་གི་སྲིད་འཛིན་སླེབས་གི་ཡོད་ས་ར། དེ་སླེབས་དུས་ཙམ་པ་ལ་ཨ་ནི་ཡང་རྒྱ་ནག་གི་སྲིད་འཛིན་དང་ཨ་རི་གི་སྲིད་འཛིན་གཉིས་གདོང་དང་གདོང་། ད་ལྟ་དེའི་སྐབས་སུ་ལ་རྙོག་དྲ་དེ་མ་རྙོག་དྲ་ཟེར་གི་ན་འདྲ་ང་འབྲེལ་བ་ལངས་དེ་ཡག་ཡོང་ཡ་གི་སྐད་ཆ་བཤད་ཡ་གི་དེ་འདྲའི་གི་གོ་སྐབས་དེ་ཅིག་ཐབས་ཤེས་གཏོང་གི་རེད་ཟེར་སྐད་ཆ་དེ་འདྲའི་འདྲ་བོ་སླེབས་གི་འདུག་ཡིན་ན་ད་དེ་ཡོང་མ་ཡིན་ད་གང་ཞིག་ད་དེ་འོ་དེ་ད་དགོངས་པ་གཅིག་དེ་རེད་བ། ད་དེ་དགོངས་པ་གཉིས་པ་གསུམ་པ་དེ་འོ་དེ་སླེབས་དུས་ད། Hopefully ད་རེ་བ་ལ་ཁོང་ཚོ་གཉིས་གདོང་ཐུག་ཐུག་ད་ནི་ཡག་པོ་རེད་བ། རེ་བ་100%་ནས་100་ཡོད། རྩ་བའི་ཆ་ནས་འདི་རེད་འདུག་དེང་སང་མང་པོ་ཞིག་གི་ང་ཚོ་གི་སྤྱིར་བཏང་ཨ་རི་གི་སྤྱི་ཚོགས་ནང་ལ་དེ་འདྲ་སྤྱི་མཐུན་གྱི་ཚོགས་པའི་ནང་ལ་ལྟ་སྟངས་དེ་ཤུགས་ཆེན་པོ་ཡོད་རེད། དེ་གི་ལྟ་བ་དེ་བོད་པའི་སྤྱི་ཚོགས་ནང་ལ་ལྟ་སྟངས་དེ་ཤུགས་ཆེན་པོ་དང་དཔེ་ཆ་ཡིན་ན་རྒྱ་ནག་ངར་པོ་ཞེ་པོ་འདུག་ཞེ་པོ་བཟོ་གི་འདུག་ཟེར། ད་ལྟ་གི་ལས་ཐོག་གི་སྲིད་འཛིན་གི་འདུག་དེ་ཚོ་ཞེ་དྲག་བཟོ་ཐུབ་གི་མི་འདུག་ཟེར་དེ་འདྲ་ལབ་གི་འདུག་ཡིན་ནའི་དེ་ཤུགས་ཀྱིས་ནི་ངས་ལྟ་སྟངས་གཞན་དག་འདི་ནང་ལ་འདུག་དྲན་གི་འདུག་གང་ཡིན་ཟེར་ན། རྒྱ་ནག་ད་ལྟ་བར་དེ་ལ་དཔལ་འབྱོར་སྒོ་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་གི་འདུག་དཀའ་ངལ་ཧང་སང་ཡ་རྒྱ་ནག་དེ་གི་དཀའ་ངལ་འཕྲད་དེ་རྒྱུ་རྐྱེན་སྤྱིར་བཏང་རྩ་བའི་ཆ་ནས་མང་པོ་ཡོད་རེད། ཡིན་ནའི་གཉིས་འདྲ་བོ་དེ་གཅིག་དེ་ན་ཚ་དེ་ད་ལྟ་ཏོག་དབྱིབས་ན་ཚ་19་གི་ཡིན་པ་བྱས། གཉིས་པ་དེ་ད་ལྟ་ཨ་རི་གི་ད་ལྟ་ད་སྔོན་ལ་ང་གཉིས་འདི་སྐོར་བརྙན་མང་པོ་བཟོས། སེ་མི་ཀོན་ཌག་ཊར། བྱས་ཙང་དེ་ཆིབ་དེ། དེ་ཁ་པར་ནང་ཡོད། ཁ་པར་ནང་ཡིན་ན་འདྲ་མོ་ཊ་ནང་ཡིན་ན་འདྲ་ཆིབ་གལ་ཆེན་པོ་ཞིག་ཡོད་ས་ར། དེ་ཀླད་པ་འགྲོ་ཐུབ་ར། མི་དུ་མ་བཟོ་ན་ཀླད་པ་འཕྲུལ་ཆས་ལ་ཅིག་ཡོད་ར། དེ་ཨ་རིའི་ས་ནས་ཡོད་དགོས་སོང་ཙང་ཨ་རི་གི་བཀག་བཞག་འདུག་ད་དེ་བའི་ཌེན་གྱི་བཀག་ད། བྱས་ཙང་དེ་ད་དྲང་མོ་བཤད་ན་བའི་ཌེན་བཟོ་རྒྱུ་ར། འོ་དེ་སྐད་ཆ་བསླངས་ཡོད་པ་རེད། བྱས་ཙང་ད་བྱས་ཙང་དེ་སྐོར་ལ་དཔེ་རྒྱ་ནག་ཞེ་པོ་ཉག་དེར་དེ་སྐོར་ལ་རྒྱ་ནག་ཁོང་ཁྲོ་ཞེ་པོ་ཟ་གི་འདུག་རྒྱ་ནག་སྤྱིར་བཏང་ཨ་རི་ལ་ཁོང་ཁྲོ་ཟ་ཡས། དོན་ཚན་གཉིས་འདྲ་བོ་དང་གཅིག་དེ་དེ་བཀག་ཡ་དེ་བྱས། གཉིས་པ་དེ་ཨ་རི་གི་ད་ལྟ་ཇོ་བྷའི་ཌེན་སྲིད་འཛིན་ལས་ཐོག་ཡིན་པའི་སྐབས་སུ་དེའི་སྒང་ལ་ཨ་རི་གི་གཞུང་གི་མི་སྣ་གལ་ཆེན་པོ་ཚོང་པ་ཆེན་པོ་དེ་འདྲའི་ཞིག་ལ་ཉེས་པ་ཞིག་གཏོང་ས། ཉེས་པ་ཟེར་ན་རྦད་དེ་ཨ་རི་ལ་སྒུག་མི་ཆོག་ཡ་དེ་འདྲ་བཟོ་ནས་ཕ་གི་མི་ནག་ཉེས་ཆེ་གི་གྲངས་ཀ་ནང་བླུགས་ནས་ཨ་རི་ལ་ཡོང་མི་ཆོག་ཡ་མང་པོ་ཞིག་བཟོ་ས། རྒྱ་ནག་མི་སྣ་གལ་ཆེན་པོ། ད་བི་ཟ་རག་མ་ཡ་དེ། བི་ཟ་མ་ཞིག་སྒུག་མ་བྱེད་དེ། རྒྱ་ནག་ཡང་ཁོང་ཁྲོ་ཞེ་པོ་ཞིག་ལངས་གི་འདུག་བྱས་ཙང་བྱས་ཙང་། རེད་རེད་རེད། ད་དངོས་གནས་ད་ཡང་འདི་སྐད་ཆ་ཞིབ་ཕྲ་དེ་ཞུ་ལ་བཤད་ན་འགྲིག་གོ། ད་ང་ཚོ་འདི་ད་ལྟ་རྒྱ་ནག་གི་ཞི་ཅིན་ཕིང་གི་ད་ག་ལབ་དགོས་རེད། ཊརམ་གསུམ་པ་རེད་བ་ད། རེད་རེད། སྐབས་གསུམ་པ་ལབ་ནའི་འགྲིག་གོ། ད་འདི་ཁོ་རང་གི་ལྟ་སྟངས་དེ་གཅིག་དེ་ཡིན་ས་རེད། ད་འདི་སྐད་ཆ་དེ་ཞིབ་ཕྲ་དེ་ཞུ་ལ་བརྙན་ཐུང་ལོགས་ཀ་ཅིག་བཟོས་ན་མ་གཏོགས་ཁོ་རང་གི་དངངས་སྐྲག་ཆེན་པོ་ཡོད་ས་རེད་ད། ད་ཁོ་རང་དངངས་སྐྲག་འདི་དངངས་སྐྲག་ལབ་ན་ག་ལབ་དགོས། ད་སྔོན་མ་གི་ད་ཁོ་རང་སྔོན་ལ་འདི་ཡོད་ར། ད་ལྟ་ཧུའུ་ཅིན་ཐའོ་ཡོད་རེད། ཅང་ཙེ་མིན་ཡོད་རེད། ཨ་ནི་ག་ཟེར་དགོས་རེད། ད་ཏེང་ཞའོ་ཕིང་ཡོད་རེད། དེ་ཚོ་མང་པོ་ཡོད་ར། ད་ཁོང་ཚོ་ཉམ་ཆུང་དྲགས་ཤག་ད་རྒྱ་ནག་གི་ད་ཁོ་རང་གི་ད་མང་ཆེ་ཧ་གོ་ར། ཁོ་རང་གི་ཚིག་ལབ་སྟངས་ད་ཚང་མ་རྒྱ་ནག་འདི་ད་ཅུག་རྒྱ་ནག་rejuvenation རེད་པ། ད་རྒྱ་ནག་འདི་འཛམ་བུ་གླིང་ནང་སྔོན་མ་ནས་སྐད་གྲགས་ཆེན་པོ་ཡོད་རེད། སྟོབས་ཆེན་ཅིག་ལུང་པ་ཅིག་གི་མི་ཅིག་རེད་ས་ནི་ཁོ་རང་འདི་དེའི་ཐོག་ལ་དངངས་སྐྲག་ཆེན་པོ་ཡོད། ད་དེ་ཡོང་ཡ་ལ་ཁོ་རང་གི་ག་ལབ་དགོས་རེད། དཔལ་འབྱོར་གནས་སྟངས་འདི་དཔེ་གལ་ཆེན་པོ་རེད། ད་སྔོན་མ་ཡིན་ན་དཔལ་འབྱོར་ག་ལབ་རེད། སུ་ཡར་རྒྱས་ཆགས་ན་ཡར་རྒྱས་ཆགས། ད་རྒྱ་ང་ཚོ་རྒྱལ་ཁབ་ཁོ་རང་ཡར་རྒྱས་བཏང་དགོས་འདུག་རེད། ད་དེང་སང་ཞི་ཅིན་ཕིང་ག་ལབ་འདུག་ན་ད་ཨ་ལི་བཱ་བཱ་དང་ཇེག་མ་དང་རྙོག་དྲ་ཡོད། ཁྱོད་ཚོ་ཕྱུག་པོ་ཆགས་ནས་ཕྱུག་པོ་ཕྱུག་དྲགས་ན་ཨ་ནི་ང་ཚོ་ལ་དམར་ཤོག་ཚོགས་པ་ལས་ཏིས་ནུས་པ་ཆེ་རུ་ཆགས་ན་ང་ཚོ་འགྲིག་མ་རེད་ད། ད་དམར་ཤོག་ཚོགས་པ་གི་ད་འདི་སྐད་ཆ་འཕྲད་ཀྱི་འདུག་ད་ཡིན་ནའི་ད་དེ་འདྲའི་སྐད་ཆ་མང་པོ་སླེབས་དུས་དཔལ་འབྱོར་གྱི་སྲིད་ཇུས་ལ་ནི་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་འགྱུར་བ་དང་དཔལ་འབྱོར་ཡར་རྒྱས་མ་འགྲོ་ན་ནུས་སྟོབས་དེ་བརླག་ན་ཨ་ནི་ཁོ་རང་ཉེན་ཁ་100%་ཡོད་རེད། ད་ཆབ་སྲིད་ཀྱི་ནུས་པ་ཡོད་རེད་བ། རེད། ད་དེ་དེ་འདྲའི་གྲུབ་ཆ་ད་ཡིན་ངས་དེ་སྐད་ཆ་འདི་བཤད་དགོས་བསམ། ད་རྒྱ་ནག་ནང་ལོགས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་ད་ལྟ་བྷི་ལིན་ཀེན་པེ་ཅིང་སླེབས་ཡོད་དེ་ཡང་ལྟ་སྟངས་དེ་ལོགས་ཀ་འདུག་ད། ཨ་ལས། ཁ་ཤས་ཁོ་ཚོས་མང་ཆེ་ལབ་ཡོད་དོ། ད་ཨ་རི་གི་ཁ་ལོ་སེ་ཀེ་ཊི་རི་བྷི་ལིན་ཀེན་ད་ཕྱི་སྲིད་བློན་ཆེན་འུ་ཐུག་འུ་ཐུག་ནས་ད་རྒྱ་ནག་སྐོར་ལ་ད་པུས་མོ་བཙུགས་ནས་སླེབས་ཡོད་རེད་ཡོད་ར། ད་ཁོ་ཚོ་ཡང་ད་དེ་ཌོ་མེ་སི་ཊིག་ལབ་རེད། ནང་སྲིད་ཀྱི་ཆབ་སྲིད་ཀྱི་ད་ང་ཚོ་ཨ་རི་ལུང་པ་འགྲོ་མ་ར། ཁོ་རང་ཚོ་གི་ད་ཁ་ལོ་རེད། ཤིན་ཧྭ་ནིའུ་སི་ད་དེ་ཚོ་ད་ག་རེ་བྲིས་སྟངས་རོ། ད་ཁ་ཕྱོགས་དེ་ག་འདྲ་བཟོས་ད་དེ་འདྲ་བྱས་ད་ཞི་ཅིན་ཕིང་དང་ཝང་ད་ཞི་ཅིན་ཕིང་དང་ཆིན་ཀང་དང་ནི་ཝང་དབྱི་ཁོང་ཚོ་གི་ད་ཆུ་ཚོད་10་སྐད་ཆ་བཤད་ཁ་བཏང་། ད་ཞི་ཅིན་ཕིང་སྲིད་འཛིན་གྱི་ད་བྷི་ལིན་ཀེན་ལ་ད་ང་ཞི་ཅིན་ཕིང་དེ་ས་སྐྱིད་དར་ཏེ་བྷི་ལིན་ཀེན་ལ་ཆུ་ཚོད་ཕྱེད་ཀ་ལེག་ཆར་སྤྲད་སོང་ཁ་བཏང་སོང་། ཁྱེད་རང་ཚོ་འདི་དང་ཨེ་འདི་འདི་ད་འདི་ད་ཁོང་ཚོ་ཏག་ཏག་རེད། ད་འདི་ད་ཡང་སྤྱི་མཐུན་ཚོགས་པ་ཏག་ཏག་འདྲ་བོ་འགྲོ་ཡོད། ད་ཡང་ཅིག་ཡོད་ར། མཚམས་མཚམས་རྒྱ་ནག་ལ་དཔེ་ལེགས་འཁྲབ་དགོས་འདུག་ཡིན་ནའི་ཕྱོགས་ཆེ་ས་ནས་བསམ་བློ་བཏང་ན་ཨ་ནི་ཨ་རི་གི་ད་ཨ་རི་གི་ཁ་ལོ་ལབ་ན་ད་ང་ཚོ་གཉིས་འབྲེལ་བ་དེ་ སྡུག་རུ་ད་ཁྱོད་རང་ལ་ཡོད་དོ་མེ་འབར་བསྡད་ཡོད་རེད། ད་དཔེ་ཛ་དྲག་འགྲོ་བསྡད་ཡོད་རེད། ཡིན་ནའི་ངེད་ཀྱི་I'm gonna be the more responsible one ལབ་དགོས་རེད། ད་ངེད་ཀྱི་གཉིས་མེད་ཀྱི་ད་ཅིག་ཕན་ཐོགས་ཡ་ཆེད་དུ་ངེད་ཀྱི་ད་བློས་ཏོག་ཙམ་གཏོང་གི་ཡིན། བློས་བཏང་གི་ཡིན། ད་འདི་ལྟ་སྟངས་རེད་བ་ད། རེད། ཡིན་ནའི་རྒྱ་ནག་ཡིན་ནའི་དགའ་བསྡད་ཡོད་རེད། སྙིང་རྗེ། ད་སྙིང་རྗེ་ལབ་རེད། ད་སྙིང་རྗེ་ལབ་རེད། ད་རྒྱ་ནག་གི་དགོས་ཡ་དེ་ག་རེ་ཨ་རི་དགོས་རེད་ད། ཨ་རི་སྐད་ཆ་བཤད་ཐུབ་ན་ཨ་རི་གི་དཔལ་འབྱོར་ཐོག་ནས་ང་ཚོ་རོགས་པ་བྱེད་དགོས་འདུག་དེ་འདྲ་ད་དེ་འདྲའི་ལྟ་སྟངས་འགྲོ། རྩ་བའི་རྒྱ་ནག་སྤྱི་ཚོགས་ནང་དུ་ལྟ་སྟངས་དེ་འདྲ་ཡོད་རེད། དཔེ་བྱས་ན་ཁོང་ཚོ་འདྲ་མི་འདྲ་ལ་ཅིག་ཁྱོད་རང་ད་གིན་གང་ལབ་པ་ནང་བཞིན་ད་ལྟ་བྷི་ལིན་ཀིན་མ་གི་ཨ་རི་གི་ད་ལྟ་ཕྱི་སྲིད་དྲུང་ཆེ་འགྲོ་བའི་སྐབས་སུ་དེ་ང་ཚོ་ཅིག་པ་ཕའི་གི་དུས་ཆེན་ཉིན་མོ་Father's Day དེ་རེད་འདུག་ཨ་ནི་ཁོང་ཚོ་གི་སྙད་རྩ་སྤྱི་ཚོགས་དྲ་རྒྱ་ནང་འདྲ་མི་འདྲ་ཞི་ཅིན་ཕིང་ཨ་ནི་ཨ་རི་གི་father རེད། རེད་དེ་སྟོབས་ཆེན་པོ་ཞིག Big Daddy རེད། ཨ་ནི་དེ་བྱས་ན་Father's Day ལ་ཨ་རི་གི་ཕྱི་སྲིད་དྲུང་ཆེ་ཐུག་ག་ལས་ཡོད་མ་ད་དེ་སྐད་ཆ་ཡིན་ན་ད་དེ་ཚོ་སྤྱི་ཚོགས་བར་ལམ་གི་ང་ཚོ་དཔེ་ལ་མ་ཟེར་ན་སྤྱི་ཚོགས་བར་ལམ་དྲང་སྟངས་དེ་རེད་བ། དེ་ཁྱད་པར་ཟེར་གི་ཡོད་མ་ཤེས་དང་རྩ་བའི་ཆ་ནས་ཁྱོད་ཀྱི་འགོ་ཁྲིད་ཅིག་ཡིན་ཚར་ནས་ཟེར་ཏེ་ཁྱོད་རང་ལ་དགའ་མཁན་ཡོད་རེད། མི་དགའ་མཁན་ཡོད་རེད། འདྲ་མི་འདྲ་ལབ་མཁན་གང་དེ་རེད། ཚང་མ་ཡོད་དེ་རེད་བ། དེ་དུས་དམིགས་བསལ་གི་དོ་སྣང་ཟེར་གི་སྤྲད་གི་དྲན་གི་མི་འདུག་ཡིན་ནའི་ལས། ད་ལྟ་བྷི་ལིན་ཁེན་གྱི་བྱེད་སྟངས་དེ་ཚོ་རྩ་བའི་གི་ཆ་ནས་ཅིག་ལུང་པ་ཅིག་གི་འགྲོ་སྟངས་འགྲིག་གི་རེད་དྲན་གི་འདུག་དཔེ་ཆ་ཅིག་བཞག་པ་ཡིན་ན་ཆུང་ཆུང་ཞིག་ང་གཉིས་བར་ལ་འགལ་ཟླ་ཞིག་ཡོད་པ་ཡིན་ན། ང་གཉིས་སྐད་ཆ་ཕར་ཚུར་གཅིག་མ་བཤད། མི་གཅིག་གིས་གཅིག་ལབ་གི་འདུག་གཉིས་གཉིས་ལབ་གི་འདུག་ལབ་བསྡད་ན། གོ་ནོར་ཐེབས། རྦད་དེ་གོ་ནོར་ཐེབས་ནས་རྒྱ་འདྲེ་ཤུགས་ཆེན་པོ་ཤོར་ཡག་གི་ཉེན་ཁ་ཡོད་རེད་བ། 100%། དེ་མེད་ནས་ཁྱོད་རང་ཚུར་ཡོང་ང་ཕར་ཡོང་ང་གཉིས་སྐད་ཆ་བཤད་པ་ཡིན་ན་མི་དང་མི་ལ་ཕར་སྐད་ཆ་བཤད་པ་ཡིན་ན་རྙོག་དྲ་དེ་ཉུང་རུ་འགྲོ་གི་རེད་བ། བྱས་ཙང་ད་དེ་རེད། ད་གལ་སྲིད་ཅིག་རྒྱ་ནག་དང་ཨ་རི་གཉིས་འབྲེལ་བ་དེ་ཡག་རུ་འགྲོ་དགོས་ཀྱི་མེད། དམག་འཁྲུག་བྱུང་དགོས་ཀྱི་ཡོད། འཛམ་བུ་གླིང་སྤྱི་ཡོངས་ལ་དཀའ་ངལ་འཕྲད་དགོས་ཀྱི་ཡོད་ཟེར། ད་ང་ཚོ་བོད་པ་འདྲ་བོ་ཡིན་ན་ཡང་ཨ་རི་དང་འདི་གཉིས་འཁྲུག་སོང་ན་ང་ཚོ་བོད་པ་ལ་ཁེ་ཕན་རག་གི་རེད་ཟེར་བསམ་བློ་གཏོང་སྟངས་གཅིག་ཡོད་ར། ད་དེ་བོ་མ་རེད་ལབ་ཡ་མ་བསམ་བློ་གཏོང་སྟངས་ཕྱོགས་གཅིག་ནས་འགྲིག་ཡོད་ར། ད་དེ་འདྲའི་འདྲ་བོ་ཡིན་ན་འབྲེལ་བ་དེ་ཡག་རུ་གི་རྒྱ་ནག་དང་ཨ་རི་གཉིས་འབྲེལ་བ་ཡག་རུ་མ་ཆགས་ན་དགའ་གི་ཡོད་རེད། མ་གཞི་སྤྱིར་བཏང་རྩ་བའི་གི་ཆ་ནས། འབྲེལ་བ་དེ་ཡག་པོ་ཞིག་ཆགས། ཚོང་འབྲེལ་དེ་ཚོ་ཡག་པོ་ཞིག་ཞི་འཇམ་པོ་གི་ཐོག་ནས་འགྲོ་དགོས་ཀྱི་ཡིན་ན། ཨ་ནི་ཕ་གི་ལ་འགྲོ། མི་དང་མི་བར་སྐད་ཆ་བཤད་ཡ་དེ་ཁོ་འགྲིག་བསྡད་ཀྱི་ཡོད་ར། ད་དེ་རྩ་བའི་གི་སོ་སོ་བསམ་བློ་གཏོང་སྟངས་འདྲ་བོ་གཉིས་ཡོད་རེད་དྲན་གི། བྱས་ཙང་བྱས་ཙང་རེད་རེད་རེད། ད་ལྟ་བ་ད་བདུན་ཕྲག་གཉིས་གསུམ་ཟླ་བ་མང་པོ་ཁ་ཅིག་སྐད་ཆ་རེད། ད་རྒྱ་ནག་དང་ཨ་རིའི་བར་ལ་ད་ཁ་གཏད་རེད་བ། ད་ཁོ་ཚོ་གཉིས་མཐུན་གྱི་མ་རེད། ད་ང་ཚོའི་མི་ནས་མི་གཉིས་བར་ལ་མཚམས་མཚམས་འགྲན་བསྡུར་ཡོང་གི་རེད། འགྲན་བསྡུར་ཡོང་ཆོག་གི་རེད། རེད་རེད། ཡིན་ནའི་ད་གཅིག་ཐོབ་གཅིག་ཕམ་ལབ་དེ་ད་སྐད་ཆ་གཅིག་རེད། ཡིན་ནའི་ཁོ་ཚོ་གཉིས་འགྲན་བསྡུར་དེ་ད་འགྲན་བསྡུར་ག་ལབ་རེད། Friendly competition ལབ་རེད་ད། རེད་རེད། འགྲན་བསྡུར་གཅིག་ད་ཡོང་སྤྱིར་བཏང་གི་འགྲན་བསྡུར་དེ་ཡག་པོ་རེད་བ། ད་ང་ཚོ་རྒྱལ་ཁབ་གཉིས་ཡིན་ནའི་རེད། མི་གཉིས་བར་ཡིན་ནའི་གཅིག་འགྲན་བསྡུར་ཡག་ག་བྱས་ན་གཉིས་ཀ་ཕན་གྱི་རེད་བ། གཉིས་ཀ་ཡར་རྒྱས་འགྲོ་རེད། འགྲན་བསྡུར་སྡུག་ག་བྱས་ན་མི་གཉིས་ཕར་ཚུར་ཕྲག་དོག་བསད་རེས་བྱས། གཉིས་ཀ་གྱོང་རག་ཡོད་པ། ད་ཡིན་ནའི་འདི་དབྱིན་ཇི་ཚིག་སྙིང་ཆེན་པོ་ཞིག་འདུག་ད་ང་འདི་ཁྱོད་རང་ང་ལ་འདི་རོགས་པ་བྱེད་རོགས་བྱེད་དང་ག་འདྲས་ལབ་རེད། ད་ལྟ་ད་ལྟའི་གི་རྒྱ་ནག་དང་ཨ་རི་ཁྱོད་རང་ལབ་ཀྱི་འདུག་མའོ་ཙེ་ཏུང་ནས་བྱས་ནས་ད་ལྟ་བར་དུ་ཡོད་ཨ་རི་དང་རྒྱ་ནག་གི་རྒྱལ་ཁབ་གཉིས་བར་གྱི་དཔེ་འབྲེལ་བ་སྡུག་ཤོས་ལབ་འདུག Strategic mistrust ལབ་འདུག་དེ་ཁ་ཕྱོགས་ཀྱི་ཕྲག་དོག་ག་ལབ་རེད། དོགས་པ་ལབ་རེད། རེད་རེད་རེད། ད་འདི་གཉིས་ད་དཔེ། ཁོང་ཚོ་གཉིས་ཀྱི་ད་བརྗོད་གཞི་མང་པོ་ཐོག་ནས་ཁོང་ཚོ་གཉིས་ལ་དཔེ་ག་ལབ་རེད། མཐུན་པོ་ཡོང་ས་མ་རེད། ཡིན་ནའི་ད་ལྟ་ཁོར་ཡུག་ཐོག་ནས་གཉིས་ཀ་ཏིས་ལས་ཀ་བྱེད་ཡ་ཡོད་ས་རེད་མཉམ་དུ། ཨ་ནི་དཔལ་འབྱོར་ཐོག་ནས་ཅིག་ཕར་ཚུར་ཅིག་བསམ་བློ་བཏང་ལས་ཀ་བྱེད་ཡ་ཡོད། ད་ཡུཀ་རེན་སྐོར་ད་ཕར་བཤད་ཡོད་མ་རེད། ད་ཐའེ་ཝན་སྐོར་སྐད་ཆ་བླང་དགོས་རེད། ཡིན་ནའི་ཡོད་མ་རེད་ད། ད་བོད་པ་སྐོར་སྐད་ཆ་བླང་དགོས་རེད། ཧོང་ཀོང་སྐོར་བླང་དགོས་རེད། ཡིན་ནའི་ད་ཡོང་མ་རེད་བ། ད་དེ་འདྲའི་འགྲོ་བྱས་ཡིན་ནའི་ལས་ཀ་བྱེད་ས་གཅིག་གཉིས་ཡོད་ས་རེད། དེ་འདྲ་ཡོད། ཏན་ཏན་ཡོད་རེད། དེ་ཟེར་རེད། ད་ལྟ་བྷི་ལིན་ཀེན་ཁོ་རང་གིས་ཟེར་གྱི་འདུག་ཁོ་གི་རྒྱ་ནག་ལ་ཁ་སང་འགྲོ་དུས་ཙམ་པ་ལ་ལབ་ཡིན་ཟེར། ང་ཚོ་རྩ་བའི་གི་ཆ་ནས་མི་མཐུན་པ་མང་པོ་ཡོད་རེད། རྒྱ་ནག་དང་ཨ་རི་ལྟ་བ་མི་མཐུན་པ་ཡོད་རེད་ཟེར། མི་མཐུན་པའི་ཆ་དེ་ང་ཚོ་མི་མཐུན་པ་གོ་བཞག་འགྲིག་གི་འདུག་ཟེར། ཡིན་ནའི་ལ་མཐུན་པའི་ཆ་ནས་ང་ཚོ་ལས་ཀ་བྱེད་ས་མང་པོ་འདུག་ཟེར། ད་ལྟ་ཁྱོད་རང་ཟེར་བ་ནང་བཞིན་ཁོར་ཡུག་སྲུང་སྐྱོབ་འདྲ་བོ་དང་དེ་འདྲའི་གི་དཔལ་འབྱོར་གྱི་ཐོག་ནས་ང་ཚོ་ལས་ཀ་བྱེད་ས། མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ས་མང་པོ་ཡོད་འདུག་དེ་ཚོ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཟེར། ང་ཚོ་གི་ཁྱོད་རང་ཚོ་མཉམ་དུ་འགྲན་བསྡུར་བྱེད་གི་ཡོད། ཡིན་ནའི་འགྲན་བསྡུར་བྱེད་དེ་ང་ཚོ་གི་འགྲན་བསྡུར་བཟང་ཕྱོགས་ཡིན་ནའི་འགྲན་བསྡུར་བྱེད་གི་ཡོད་མ་གཏོགས་ཟེར་གྱི་པས། ང་ཚོ་གཉིས་ཀྱི་བར་ལ་འགལ་བ་འགྲོ་ཡ་དང་ང་ཚོ་གཉིས་ཀྱི་བར་ལ་རྩོད་ཤོར་ཡ་དང་རྒྱ་འདྲེ་ལོང་ཡ་གི་དེ་འདྲའི་གི་ང་ཚོ་འགྲན་བསྡུར་དེ་བྱེད་གི་མེད། དེ་ཡིན་དུས་ཙམ་པ་ང་ཚོ་གི་བཟང་ཕྱོགས་ཀྱི་ཐོག་ནས་འགྲན་བསྡུར་བྱེད་གི་དུས་ཙམ་པ་ཁྱོད་རང་ཚོ་གི་ལྡོག་ཕྱོགས་ཀྱི་ངོས་ནས་གོ་བ་ནོར་འཁྲུལ་མ་ལེན་ཟེར་ནས་ཁྱེད་ད་ཁ་སྐད་འདྲ་བོ་བཤད་ཀྱང་ད་ག་རང་ཁྱེད་སྐད་ཆ་མ་གི་བཤད་ཡིན་ལབ་གི་འདུག་དེ་ཤུགས་ཀྱིས་ནི་འདྲ་བོ་འདུག་དེ་དགོས་ཡ་ཞིག་དེ་དངོས་གནས་རེད། བདེན་པ་རེད། དོན་དག་རེད། རྒྱ་ནག་ལ། ཡ་ད་ཡང་ང་ཚོ་ད་སྐད་ཆ་མང་ཆེ་གལ་ཆེ་དེ་ཚོ་བཤད་ཚར་སོང་། ཡིན་ནའི་ང་རང་ཧོབ་དེ་མེད་འདི་དྲན་སོང་། ཨ་རི་གི་ག་ལབ་རེད། ཨ་རི་གི་ད་ད་ལྟ་དེ་ཚོགས་འདུ་གལ་ཆེན་པོ་ལ་ནས་ད་དེ་ད་ལྟ་པེ་ཅིང་ལ་ད་ཕར་ཕྱིན་ནས་ད་གལ་ཆེན་པོ་རེད་བ། དགོངས་པ་གལ་ཆེན་པོ་འགྲོ་ཡོང་དུས་ ཨ་རི་གི་ནང་ལོགས་ལ་ད་དམངས་གཙོ་ལུང་པ་ལ་ནས་རེད། ད་གསར་འགྱུར་གྱི་ད་རང་དབང་ཆོས་དད་ཁ་ལོ་ད་གཏམ་བརྗོད་རང་དབང་ཡོད་རེད་བ། ད་བགྲོ་གླེང་ད་མང་པོ་འཁྲུག་པོ་འགྲོ་གི་འདུག་རེད། ད་རྒྱ་ནག་ནང་ལོགས་ལ་ད་ཞེ་དྲག་ཡོད་མ་རེད། ད་དམངས་གཙོ་ནི་མ་རེད། ཁ་ཕྱོགས་ལ་ནས་གཅིག་ནེ་ར་ཊིབ་གཅིག་ཡིན་གི་ད། རྒྱ་ནག་ལ་ཡིན་པས། ཨོ་རེད། ད་ཨ་རི་གི་ཡོད་ད་ལས་རེད། ཡིན་ནའི་འོ་དེ་དཔེ་ཁག་པོ་འདུག་བ། རྒྱ་ནག་ནང་ལོགས་ཀྱི་ད་ཕྱི་སྲིད་ལས་ཁུངས་ནང་ལ་ནས་ད་གཅིག་ཁ་ཕྱོགས་དེ་འདྲ་མ་འདྲ་ཡོད་སྲིད་རེད་བ། ད་ཁ་ཤས་ལ་ནས་ད་ང་ཚོ་སྐད་ཆ་སྒོ་ནས་བཤད་དགོས་ད། ཁ་ཤས་ཀྱིས་དགའ་ནས་ད་ང་ཚོ་དཔལ་འབྱོར་དཔེ་དཀའ་ངལ་འཕྲད་ད་རྒྱ་ནག་གི་སྲིད་ཇུས་ད་ལས་བྱེད་ཅིག་ཕྱོགས་གཅིག་ནས་བསམ་བཏང་ན་ད་ང་ཚོ་ཨ་རི་གཞུང་མཉམ་དུ་ད་ཁོ་ཚོ་གི་ལག་པ་བཏང་ཅིག་སྐད་ཆ་བཤད་ཀྱི་ཡིན་ལ་དཔེ་དགའ་པོ་བྱུང་ད་དཔེ་ཡོད་ར། ཁ་ཤས་ད་ང་ཚོ་དེ་མཁྲེགས་པོ་ཕྱིན་མཐོང་སོང་ཨ། ད་ཁོ་ཚོ་དེ་སླེབས་ཀྱི་འདུག་ཨ། ད་ང་ཚོ་དངོས་གནས་ཀྱི་ད་ཨ་རི་ལས་ཡག་ག་ཡོད་རེད། སྟོབས་ཆེན་རྒྱལ་ཁབ་རེད། རེད། ད་ཡང་ཨ་རིའི་ཕྱོགས་ནང་ལོགས་ལ་ཡང་གཅིག་པ་གཅིག་རྐྱང་འདྲ་བོ་ཞིག་འདུག་ཨ། ད་ཡིན་ནའི་བགྲོ་གླེང་མང་པོ་འདུག་ཨ། ད་ད་ལྟ་སྐད་ཆ་ལྷག་ཡོད་མ་རེད། ད་ཊིག་ཊོག་རྙོག་དྲ་ཡོད་རེད། ད་ཊིག་ཊོག་དེ་མེད་པ་བཟོ་གི་རེད། ཡོད་པ་བཟོ་གི་རེད། ཨ་ནི་ད་ལྟ་ཁྱོད་རང་ལབ་རྒྱུ་འདྲ་བོ་རེད། ད་རྒྱ་མི་དཔོན་པོ་དེ་ཚོ་ཁ་ཤས་ད་ཀྱག་ཀྱག་བྱས་ལ་ནས་ད་བི་ཟ་ལུང་པར་ཨ་རི་ལུང་པར་སླེབས་མ་ཆོག་ཡ་དེ་བཟོ་གི་འདུག་ཨ། ཨ་ནི་ད་ལྟ་གཞན་པ་རི་པབ་ལི་ཀན་ལ་ནས་སྤྱི་མཐུན་ཚོགས་པ་གི་མངའ་སྡེ་ཁ་ཤས་ལ་རྒྱ་རིགས་ཡིན་ན་ཁང་པ་ཉོ་མ་ཆོག་ས་ཉོ་མ་ཆོག་ར་བཟོ་དེ་ས་ད་དེ་ཁང་པ་ཉོ་མ་ཆོག་རེད། བྱས་ཙང་ད་ག་ལ་ཡིན་མིན་ཧ་གོ་མི་འདུག་ད་ཨ་རི་ལ་ཡང་རིམ་པ་མང་པོ་ཡོད་རེད་བ། སྤྱི་མཐུན་ཚོགས་པ་ལ་ནས་ད་གྲོས་ཚོགས་ཟིན་བཞག་ཡོད་རེད། ཁོ་རང་ཚོ་གི་སྲིད་ཇུས་གཅིག་ཟིན་གི་རེད། མངའ་སྡེ་གི་མི་དེ་ཚོ་གི་ཆབ་སྲིད་མི་དེ་ཚོ་སྲིད་ཇུས་གཅིག་ཟིན་གི་རེད། རེད། ཨ་ནི་ད་ལྟ་ལས་ཐོག་སྲིད་འཛིན་གྱི་སྲིད་གཞུང་ལ་ནས་འདི་གཅིག་ཟིན་གི་རེད། ད་ལྟ་ད་ཧ་གོ་ཡ་ལ་ང་ཚོ་བརྙན་ཐུང་བཟོས་ཚར་བ་ད་འོས་བསྡུ་ཆེན་པོ་སླེབས་འགྲོ་སླེབས་ཡོད་སླེབས་ཀྱི་རེད་ད། ད་འདི་གི་ཡང་ག་རེ་བྱུང་གི་ཡོད་མེད་ད་ཁྱོད་ནོ་ཝེམ་བར་ལ་ཡིན་པ། དེ་དུས་ཡང་ཏག་ཏག་ཡིན་ད་ནའི་ག་དེ་ཚང་མ་ད་ལྟ་དེ་ཁྱོད་རང་ལ་ཡ་དེ་ས་ཉོ་མ་ཆོག་དེ་སྲིད་ཇུས་དེ་ད་བཤད་སྟངས་རྩ་བའི་ཆ་ནས་མ་འདྲ་བ་གཉིས་ཡོད་དྲན་འདུག་དཔེ་བཤད་ན་ཨ་རི་འདྲ་བོ་ཡིན་ན་ལས། ཨ་རི་འདྲ་བོ་ཡིན་ན་སྲིད་ཇུས་མ་འདྲ་བ་ཞིག་སླེབས་ཆོག་གི་རེད། མངའ་སྡེ་གི་སྲིད་ཇུས་རེད། དེ་གྲོང་ཚོ་གི་སྲིད་ཇུས་རེད། སྡེ་སོ་སོ་གི་སྲིད་ཇུས་རེད། ཨ་རིའི་གཞུང་གི་སྲིད་ཇུས་རེད། གང་ཡིན་ཟེར་ན་ཁོ་མང་གཙོ་ལུང་པ་རེད། རང་དབང་ཡོད་རེད། སུ་ལ་ཁ་གཏད་གཅོག་ན་གཅོག་ཆོག་གི་རེད་བ། དེ་ཅི་ནས་ལ་དེ་ལ་ད་བཟང་བའི་ཆ་ནས་ཡོད་རེད། ཅི་ཡི་ཞན་པའི་ཆ་ནས་ལ་རྒྱ་ཆེ་མང་པོ་ཞིག་རེད། ཡིན་ནའི་རྒྱ་ནག་འདྲ་བོ་ཡིན་ན་ཁོ་ཚོ་མང་པོ་ཞིག་གི་ལབ་གི་འདུག་རྒྱ་ནག་གི་སྲིད་ཇུས་དེ་གཏོར་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། རྒྱ་ནག་གི་སྲིད་ཇུས་ཧ་གོ་གི་མ་རེད། ག་རེ་བྱས་ནས་ལབ་ན་ཕྱོགས་གཅིག་ནས་དམར་ཤོག་ཚོགས་པ་རེད། ཕྱོགས་གཉིས་ནས་ཞི་ཅིན་ཕིང་དེ་ཁོང་ཚོ་གི་སྲིད་ཇུས་ང་ཚོ་སྲིད་ཇུས་འདི་ཡིན་ད་ཟེར་སྲིད་ཇུས་འདི་ཡིན་ཟེར་གྱིས་བཏོན་པ་ཡིན་ན་དེ་མགོ་ལ་འགྲོ་བ་ངེས་པ་ཡོད་མ་རེད། སྲིད་ཇུས་དེ་དཔེ་ཆ་ཡང་དོན་ཚན་འདྲ་བོ་བཤད་ན་ཀ་ཁ་འདྲ་བོ་བཤད་པ་ན་སྲིད་ཇུས་དེ་ང་ཚོ་གི་ད་ལོ་སྲིད་ཇུས་དེ་ཀ་བ་དེ་ཡིན་ད་ཟེར་ན་ཁོང་ཚོ་ཁ་བ་དེ་འགྲོ་སྲིད་གི་རེད། གང་ཡིན་ཟེར་ན་ད་དམར་ཤོག་ཚོགས་པ་རེད། ཨ་ནི་དེ་ཁ་ལ། ཇོར་ནལ་ལི་སི་ཟེར་གི་ར་གསར་འགྱུར་བྱེད་མཁན་དང་དེ་འདྲའི་ནི་ཕར་ཚུར་ཕྱི་གསལ་ནང་གསལ་ཡོད་མ་རེད། དེ་གི་རྒྱ་ནག་གི་སྲིད་ཇུས་དེ་གཏོར་ཐུབ་ཡ་ཧང་སང་དཀའ་ལས་ཁག་པོ་ཡོད་རེད། དེ་གི་ཨ་རི་གི་བྱེད་སྟངས་མ་ཤེས་ལ་མང་པོ་ལྷག་བསྡད་ཡོད་རེད་ཟེར་དེ་ལབ་གི་འདུག་དེ་རེད། ཨེ་ནི་ད་མཐའ་མ་དེ་ངས་གི་རྒྱ་ནག་གི་ད་ལྟ་རྒྱ་ནག་ཁོ་རང་ཚོ་མི་མང་དཀྱིལ་དུ་ད་ཅིག་ཅིག་ང་རང་ཚོ་མཁྲེགས་པོ་བསྡད་ན་ཨ་རི་ཚིག་སླེབས་གི་འདུག་ཅིག་གཉིས་ཟེར་མང་པོ་ཡོད་རེད་བ། ཡིན་ནའི་ལས་རྩ་བའི་ཆ་ནས། རྒྱ་ནག་གི་ནང་ལོགས་ནས་ལས་ཀ་བྱེད་མཁན་ད་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གཙོས་བྱས་པའི་གི་ཨ་རི་ལ་ཁ་གཏད་གཅོག་ན་ཁོ་རང་ཚོ་དཔལ་འབྱོར་དང་གང་ཅིའི་ཐད་ནས་འཛམ་བུ་གླིང་སྡིངས་ཆ་སྒང་ལ་ཁོ་རང་ཚོ་ཤུགས་སུ་པ་ག་རེ་ཟེར་གི་ཁོ་རང་ཚོ་གཅིག་པོ་ཁ་གཏད་ལྷུང་གི་ཡོད་པའི་གི་ཉེན་ཁ་དེ་100%ཁོ་རང་ཚོ་ཧ་གོ་གི་རེད་དྲན་གི་འདུག་དེ་བྱས་ནས་ཁོ་རང་ཚོ་གི་ད་ཅིག་མཁྲེགས་པོ་ཅིག་བསྡད་འདུག་འདུག་བྱས་རེད་མི་ཤེས། ཁོ་རང་ཚོ་གྱོང་ཧ་སང་རོགས་གི་དེ་རྒྱ་ནག་གི་དཔོན་པོ་དེ་གང་བསྡད་མཁན་ཚོ་ཧ་གོ་གི་ཡོད་རེད། དེ་ཁོ་རྩ་བའི་ཆ་ནས་ད་མི་མང་ནང་དུ་ཅིག་བཤད་མཁན་ཞིག་སླེབས་བསྡད་ཡོད་པ་ཞིག་ཚོ་བ་ལང་སྤྲང་སྟངས་རེད། ད་ཅི་དེ་ཕལ་ཆེར་རེད་མ་རེད། དེ་ད་ག་རང་བདེན་པ་རེད། ད་ང་ཡི་སྔོན་མ་ག་ཚ་མཐོ་སློབ་ལབ་རེད། ད་ཀོ་ལེཇ་ལབ་རེད། དེ་དུས་ཡོད་དུས་ནས་ང་ཚོ་གི་འཛིན་གྲྭ་ཅིག་ལེན་ཡིན་པ་Chinese Politics ལ། ཨ་མ་ད་འདི་སྐོར་ལ་ང་ཚོ་ཁྱོད་རང་ཡི་ད་ལྟ་ཁ་སང་ཅིག་ག་ལབ་རེད། ཁ་ས་Foreign Affairs ནས་ཅིག་རིང་པོ་ཞིག་བལྟ་འདུག་འོ་དེ་ང་ཚོ་ཅིག་བལྟ་དགོས་འདུག་རྣམ་པ་ཚོ་ལ་ཅིག་བརྙན་ཐུང་ཆུང་ཆུང་ཅིག་ད་རྒྱ་ནག་གི་ནང་ལོགས་ལ་ད་ང་ཚོ་རྒྱ་ནག་ཁ་གཏད་རེད་དེ། ཡིན་ནའི་རྒྱ་ནག་ནང་ལོགས་དེ་བོད་པ་ཅིག་ཡིན་ནའི་རེད། ཨ་རིའི་མི་ཅིག་ཡིན་ནའི་ཁོང་ཚོ་གི་སྲིད་ཇུས་ཀྱི་འཛིན་སྟངས་དང་སྲིད་ཇུས་བཟོ་སྟངས་དེ་ཤེས་ཡ་དེ་གལ་ཆེན་པོ་རེད། འདི་ལས་སླ་པོ་མ་རེད་ཤག་དངོས་གནས་ཁོ་རང་། དཀའ་ལས་ཁག་པོ་ཡོད་རྒྱ་ནག་མི་སེར། ད་འོ་དེ་ཕྱིན་ལ་ར་འོ་དེ་ད་སྐད་ཆ་ད་མཇུག་སྒྲིལ་ན་ད། ཕྱི་དང་ནང་སྐད་ཆ་ལབ་ཀྱི་འདུག་ཨ་རི་དང་གཅིག་པ་གཅིག་རྐྱང་རེད་ཤག་རྒྱ་ནག་གི་domestic politics དེ་གི་ཕྱི་གི་ ཕྱི་གི་སྲིད་ཇུས་ནང་གི་རྙོག་དྲ་ལ་ནང་གི་སྲིད་ཇུས་དེ་གིས་ཕྱི་གི་སྲིད་ཇུས་དེ་བཟོ་ལྟ་བཟོ་གི་འདུག་བ། རེད་རེད་རེད། ད་ནང་གི་སྲིད་ཇུས་དེ་ག་རེ་ད་ལྟ་དཔལ་འབྱོར་དཀའ་ངལ་དཔེ་འགྲོ་བསྡད་ཡོད་རེད། ཨ་ནི་མཚམས་མཚམས་རྒྱ་ནག་གཞུང་གིས་རྐང་བཙུགས་ནས་དེ་མི་མང་ལ་མགོ་སྐོར་གཡོག་ཡ་ཆེད་དུ་སྐད་ཆ་གཞན་པ་བསླང་གི་འདུག་ད་ཨ་རི་ལ་ད་དེ་འདྲས་ཡོང་སྲིད་ཀྱི་ཡོད་རེད། ཡིན་ནའི་ཨ་རི་ལ་ག་རེ། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ཡི་རྙོག་དྲ་འདི་གིས་ཨོ་ད་ཁྱོད་ཚོ་རྒྱ་ནག་ཁ་གཏད་བྱེད་ཀྱི་མི་འདུག་མཁྲེགས་པོ་བྱེད་ཀྱི་མི་འདུག་ལ་ཡང་གཅིག་གིས་གཅིག་ཕར་ཚུར་འགྲན་བསྡུར་བྱེད་ཡང་རྒྱ་ནག་ལ་མཁྲེགས་པོ་བཟོ་གི་འདུག་དྲག་པོ་སྲིད་ཇུས་མཁྲེགས་པོ་འཛིན་གྱི་འདུག་རེད་རེད། ད་འོ་དེ་ཡང་ལུང་པ་རྒྱལ་ཁབ་ཚང་མ་གི་འགྲོ་སྟངས་ཡིན་ས་རེད། ཕྱི་གི་རྙོག་དྲ་ལ་ནི་ཕྱི་གི་ད་ག་ལབ་དགོས་རེད། ནང་གི་ཆབ་སྲིད་དེ་ཕྱི་གི་ཆབ་སྲིད་བཟོས་འདུག་ད་འདི་ངས་སྐད་ཆ་ཧོབ་དེ་དྲན། ད་ཡང་འདི་ཡི་བརྙན་ཐུང་ལོགས་ཀ་ཅིག་བཟོས་ཡ་ཡོད་ཀྱི་རེད། ཡིན་ནའི་ད་དྲི་བ་ཅིག་དྲི་འོ། ད་མཇུག་དྲི་དུས་དྲི་བ་ག་རེ་དྲི་ཡ་ད། རེད། རྣམ་པ་ཚོ་ག་རེ་ཟེར་དགོས་རེད། ད་ང་ཚོ་སྐད་ཆ་མང་པོ་བཤད་རོགས། ད་རྣམ་པ་ཚོ་ག་རེ་བསམ་གྱི་འདུག་བྷི་ལིན་ཀེན་གྱིས་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ། བཀའ་བློན་བློན་ཆེན་དེ་པེ་ཅིང་ལ་འགྲོ་ནས། གྲུབ་འབྲས་ཐོན་ཡོད་རེད་བསམ་གྱི་འདུག་གྲུབ་འབྲས་ཐོན་ཡོད་མ་རེད་བསམ་གྱི་འདུག་མེད་ན་རྒྱ་ནག་གི་ལྟ་སྟངས་ག་རེ་རེད་བསམ་གྱི་འདུག་ད་ལྟ་རྒྱ་དང་ཨ་རི་གི་རྒྱ་ནག་དང་ཨ་རི་བར་དུ་དེ་འབྲེལ་བ་དེ་ཡག་རུ་འགྲོ་གི་རེད་བསམ་གྱི་འདུག་ལམ་སང་འགྲོ་གི་རེད་བསམ་གྱི་འདུག་ཏོག་ཙམ་འགོར་གྱི་རེད་བསམ་གྱི་འདུག་མེད་ན་དེ་ད་ག་དུས་ཚོད་འཕྲོ་བརླག་རེད་བསམ་གྱི་འདུག་ཚ་བོ་དེ་འདུག་བྱས་ཙང་ལ་ཡིན་ན་ གལ་ཆེན་པོ་རེད་ད། བྷི་ལིན་ཀེན་གི་དེ་ཟེར་ར་མཐའ་མ་དེ་ཁ་སང་ཉེ་ཆར་ལ་ད་ལྟ་དེ། གྲུ་གཟིངས་གི་ཐོག་ནས་ཨ་རི་གི་གྲུ་གཟིངས་དམག་གི་གྲུ་གཟིངས་དེ་ཚོ་འགྲོ་དུས་ཙམ་པ་རྒྱ་ནག་གི་གྲུ་གཟིངས་རྦད་དེ་ཉེན་རྟོག་ཞིག་ལས་ཡ་དང་ཡང་ན་ནམ་མཁའ་ལ་ད་ལྟ་མི་མེད་གནམ་གྲུ་དེ་ཨ་རི་གི་མི་མེད་གནམ་གྲུ་གི་རྩ་ལ་ད་ལྟ་རྒྱ་ནག་ཁ་ཤས་གི་མི་མེད་གནམ་གྲུ་དེ་རྩ་ལ་ཞིག་ལས་ཡ་སྙན་གྲགས་ཡ་དེ་སྐོར་ལ་ཁོ་སྐད་ཆ་སློང་ཡིན་ལབ་གི་འདུག་ད་གསལ་བོ་ག་འདྲ་སློང་ཡོད་མེད་གང་ཤེས། རྩ་བའི་ཆ་ནས་ནི་དེ་འདྲ་བོ་རེད་འདུག་ར། རེད། ཨ་ནི་ཡག་པོ་བྱུང་། ད་ཕལ་ཆེར་རྒྱ་ནག་དང་ཨ་རི་སྐོར་ལ་ང་ཚོ་ད་ག་རང་མཚམས་བཞག་ར། རེད། རྗེས་མའི་ལེ་ཚན་དེ་ང་ཚོ་བསྐྱར་དུ་མཇལ་ཡོང་། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་གནང་།